འོ། ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बारा बारा नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤེས་རེད། ད་ད་རེས་དམིགས་བསལ་གྱི་བི་ལོག་སི་ད་གི་བཟོས་ཟིན་མི་འདུག་ར། ཨ་ནི་ད་ཁ་སང་ནས་ངེད་ཀྱི་ཝའིབ་ཀྱི་ཤ་རོ་ཆེ་ཤ་ལ་ཉ་ཤ་བྱོས་ཡོད་ར། ཉ་ཤ་ཉོ་གི་ད་ང་ཚོ་ད་རེས་ང་ཚོ་ང་རང་གཉིས་ད་སྐུ་ཞབས་ལགས་ལ་འགྲོ་ནས་ཡོད་ར། ཉ་ཤ་ཉོ་བ་འགྲོ་ཡིན་པ་ཁ་སང་། ཉ་འདི་ད་ཉ་འདི་ད་རེས་མ་ས་ལ་བྱུགས་ནས། ཉ་ལ་མ་ས་ལ་བྱུགས་ཡོད་རེད་ར། མ་ས་ལ་བྱུགས་ནས་ག་འདི་རེད། མ་ས་ལ་བྱུགས་སྟངས་སྟོན་དགོས། ད་མ་ས་ལ་སྐྱེ་དམན་གྱི་བྱུག་གི་རེད་ར། ངས་སྟོན་དགོས། ཨོ་ཁེ། ཨ་ནི་སི་ཡུ་ད་རེས་དེ། ཉ། ཡང་གི་ཉ་ཉོས་ཡོད་ར། ཨ་ནི་ཉ་ལ་འདི་བྱུགས་ཡིན། མ་ས་ལ་བྱུགས་བྱས་ནས་བཞག་ཡིན་ར། ཉ་གི་མ་ས་ལ་ག་རེ། ཕིཤ་ཕ་རའི་མ་ས་ལ་འདི་རེད། འོ་ད་འདི། འདི་རེད་ར། འདི་ཉིན་དུ་འདི་དང་འདི་ལ་གང་བླུགས་ཡིན། འདི་ནང་ལ་ངས་ཚྭ་དང་ཨ་ནི་ག་སེ་ཏིས་ཤིག་བླུགས་ཡིན་ར། ཚྭ་དང་ག་སེ་བླུགས་ཡིན་ར། འདི་ལིམ་བུ་འདི་བླུགས་ཡོད་རེད། ལིམ་བུ། ལིམ་བུ་བཙིར་ན་ལིམ་བུ་འདི་གི་ར་འདི་ཆགས་ཀྱི་མ་རེད། ཤ་ཐོར་ཐོར་དུ་ཆགས་ཀྱི་མ་རེད། ཤ་ཡག་པོ་འཇུ་གི་ར། ལིམ་བུ་བཙིར་ནས་ང་རེད་ད། མོ་རང་ལག་པ་བཙིར་ཐུབ་ཀྱི་མ་རེད་ད། ངས་ལིམ་བུ་བཙིར་དགོས་ར། ངས་ལིམ་བུ་ཅིག་བཙིར་ར། ཨ་ནི་ངས་ཁྱེད་རང་ཚོ་སྟོན་དགོས། ཨོ་ཁེ། དེ་མོ་རང་ཕ་གི་ལ་ད་ཉ་ལ་པགས་པ་ཉ་གཏུབ་བསྡད་ཤག་རོ། ཉ་བཀྲུས་ར། ཨ་ནི་འདི་བྱེད་ཀྱི་ཡོད། མ་ས་ལ་རྒྱང་ས། ཨ་ནི་ང་ནི་དེ་མོའི་ལས་ཀ་ཆུང་ཆུང་ཞིག་སྤྲད་ས། ཨ་འདི་བྱས་ཏེ་དཀྲུག་དཀྲུག་བཏང་བསྡད་ཡོད་རེད། ཨོ་ཁེ། ཨ་ནི་ཚང་མ་ལ་སྟོན་དགོས། ཉ་ད་མོ་ཨ་འདི་བྱས་ནས་ཤ་འོ་ད། དེ་ཤེས་འཛོམས། གཅིག་ལ་ད། འདི་ད་ཉ་གཙང་མ་བཟོས། ཉ་བཀྲུས་ཡིན་པ་ངས་ལ། གཙང་མ་བཀྲུས། ད་འདི་མ་ས་ལ་རྒྱང་ས། ངས་པེ་རི་པེ་རི་ཡོད་རབས་ལྟ་ཡ་མི་འདུག་ངས་ལག་པ་གཏུབ་པ་བྱས་ནས་དཔེ་ས་ར་ཡིན། རེད། འདི་བྱས་ར། ད་ངས་ཁ་ཅིག་རེད་མ་ས་ལ་རྒྱང་གིར་ད། ལིམ་བུ་གཏུབ་ས་ཡིན་པ། དེ་ངས་དེ་གི་གཏུབ་ས་ཁྲི་གི་གཏུབ་ཀྱི་དེ་ནང་ལ་མ་ས་ལ་རྒྱང་དགོས་རེད། འདྲ་ཟེར། འདྲ་ཟེར་རྒྱང་དགོས་རེད། མ་ས་ལ་རྒྱང་ར། འདི་བྱུག་ར་དེ། གཡས་གཡོན་གཉིས་ཆ་ནས་མ་ས་ལ་རྒྱང་དགོས་རེད། གཏུབ་ས་ཡིན་ཁ་བཞི། མདུན་ནས་གཉིས་དང་རྒྱབ་ནས་གཉིས། འདི་ཚང་མ་མ་ས་ལ་གཏུབ་ར་དེ་འདྲ་ཟེར་ལན་འདི་འདྲ་ཟེར། ད་ཚང་མ་ད་ག་རང་བྱེད་རེད་འདྲ་ཟེར། འདི་བྱེད་རེད་དེ་ཞིམ་མདོག་ཁ་པོ་ད་ཡང་། ཁྱེད་ཚོ་ཟ་ཁ་ཡོང་ན་ཤོག་མ་ཤི། དེ་རིང་ཡོང་ན་འགྲིག་གོ་རེད། ཁྱེད་ཚོ་མི་ཡོང་ན་དེ་ད་ལྟ་ཉ་ད་ལྟ་རང་ཉོས་ར་ཉ། ད་ང་ཡོད་ད་མི་ག་ཚོད་ཡོང་ན། ཨ་ནི། ཟ་ཁ་ཡོང་ན་ཤོག་ཟ་ཁ་ཡོང་གི་ཡིན་ན་ཨ་ད་ནས་ལབ་མ་ཤེས་ཡང་ཞུ་ལ་ཡང་། སུ་ངས་ལེན་ན་ཡང་འོ་འདི་ཁེ་བཟང་རེད་ད་ཡང་ཞུ་ལ་ལེན་ན་རྒྱལ་པོ་བུ་ཡང་ཕམ་ལ་འོ་ར་ར་ངར་ཏོ་ཡང་། ངས་ལ་ལེན་ན། སྤྱང་པོ་ཡིན་ས། རག་གི་རེད་ཞུ་ལ་ལེན་ན་རང་མར་ད། ཡང་ཨ་ཅག་ངར་སྤྲད་མ་སུ་ཡིན་འདྲ་མ་ལ་མ་ཤེས། ཉ། མ་རེད། ཉ་ཡང་ངས་ཟ་ཁང་ཉ་ལ་ཞིམ་པ་བཟོས་གི་རེད་ད་ཡང་ཟ་ཁང་ཡོང་ན། ཟ་ཁང་ལ་སྒོར་མོ་གཅིག་དང་གཅིག་ལ་140་རེད་ད་ང་ཧྥི་རི་རེད་ད་ཡང་། དེ་གི་ཟ་ཁང་ནས་ཟ་དགོས་བྱུང་ན་གོང་ཆེན་པོ་འདུག་ཡང་། དེ་གི་ནི་ཉོ་གི་ཡོད་ཉོ་ན་ཡག་ག་འདུག་པེ་ཤ་བ་ཅི་འདྲ། འདི། ཉོས་ཤེ་ན་བེད་དེ་ཡག་ག་འདུག་དེ་ཉ་ཀི་ལོ་3་ཉོས་ཡིན་ར་སྒོར་མོ། དེ་རེད། 780། ཉ་20་ག་ཚོད་རེ་ཅིག་འདུག་ར། ཟ་ཁང་ནས་ཟ་དགོས་བྱུང་ན་ཉ་རེ་ལ་སྒོར་མོ། 140 40་བྱས་ན་ག་ཚོད་སླེབས་ཡ་ཡི་སླེབས་ས་ས། ད་ནང་ལ་ཁྲོ་ཁྲོ་བྱས་ནས་དངོས་ར་འདྲེ་ད་ལི་དང་། ཟ་ཁང་ལ་ང་ཚོ་ཉ་གཉིས་ཏོ་ཟ་གི་ར། མི་རེ་རེ་གི། ཡིན་པ་ར་དེ་རེད་ད་ང་ཚོ་ནང་ལ་ཡོད་ར་མི་རེ་རེ་གི་ཉ་ཏོ་གཉིས་ཟ་གི་རེད་ཟ་ཁང་ལ། བུ་གི་ཉ་གཉིས་ཟ་གི་རེད་ར། ད་བུ་ནང་ལ་ཡོད་ར་ད། མཚམས་མཚམས་ང་སྤུ་གུ་ད་ཇི་ལྟར་ལས་ལྷ་མ་ང་རང་ཉིད་འདིར་མཚམས་མཚམས་ནང་བསྡད་དེ་ར་ཟ་ཡ་མེད་ར་འདྲ་ཟིན་ད། ཁ་ལག་ཟ་ཚར་ད་ལོ་ཡང་ག་མཚམས་ཅིག་ནས་ཏིས་ལྟོགས་ལྷང་ལྷང་འདྲ་བོ་བྱེད་ར་ཡང་ཉ་དངོས་ཟ་ཤེས་ཀྱི་ཡ། ཉ་གཅིག་པུ་ཅིག་དངོས་ནས་ཟ་ཤེས་ཀྱི་ཡ། འོ་ནི་འདྲ་བོ་བྱེད་དེ་དེ་རེད། འོ་འདི་གས་ནི། ཉ་གཟུགས་པོ་ལ་ཕན་པ་ཡོད་ར་འདི་གི་ཏིས། འདི་འགྲོ་རེད། ཟ་ཁང་ཡོང་ན་ཤོག་ཐག་རིང་པོ་ཡིན་ན་ང་ཚོ་ལ་འདི་བྱེད་མ་ཤེས། ཨིན་སི་ཊ་གྷ་རམ་འདི་བྱེད་ད་པར་སལ་བཏང་ཉ། ངས་པར་སལ་བཏང་གི་རེད་ད་ཡ། གཅིག་བཟོ་ས་ད། གཅིག་བཟོ་ས། वाओ। तो शेंजोम। यस। बहुत बन गया है। अभी बनने वाला, सिर्फ दो चार बच गया। जी, जी। फिर मैं फ्राई करके दिखाऊंगा। ང་ཉ་གཉིས་གཅིག་ཟ་ཡིན། གཞན་དག་ཟ་ཡ་མེད། ཨོ་ཁེ། ཏོ་ཁ་ཡི་ག་བཅུ་གོ་གཉིས་ཟ་བཞི་ཟ་ག་ཚོད་ཟ་ན་ཟ་ཚེ་རིང་འགྱུར། ཡ་ཡ་ལྔ་ཟའོ། ཨོ་ཁེ། ཨ་ཙི་མོ་ཙི་གཉིས་ཟ་ཡིན། ཡ་ག་ཚོད་ཟ་ན་ད་ཟ་བ། ཉ་ག་རོ་ཙ་ཙ་དོ། ན་སྒྲུབ་ཚར་ད་ངའི་སྐྱེ་དམན་འཇོན་པོ་ཡོད་རེད། ངའི་སྐྱེ་དམན། ལ་ཡིན། ཟ་ཡ་ལ་འཇོན་པ་ལ་བྱེད་ངེས་འདི་ངེས་ཡོད་མ་རེད། ལས་སྟངས་ཡོད་ཟ་ཡ་མ་རེད་ལོ། ཨ་ཙི་ཟོས་ལ་དོ། ལས་སྟངས་ཡོད་མ་རེད། ལས་སྟངས་ཡོད་ཙང་ནི་འདི་འདྲ་ཟེར་ཏེ། སྐྱེ་དམན་ལ་ལས་སྟངས་མེད་རེད་ད། ལས་སྟངས་ཡོད་ནས་ད་སྨྱོན་པ་རེད་ཆེ། ཉ་ཉ་དེ་སྨྱོ་གི་རེད་ཆེ་ཨ། གཉིས་ཟ་གི་ར། ཨ་ཡ་ད། ཉ་སྨྱོན་པ་ཅན་དྲག་རེད། གཉིས་ཟ་བ། གཅིག་ཟ། གཉིས་ཟ། གཅིག་ཟོས་བཞག་ར། གཉིས་ཟ། གཉིས་ཟ། གཉིས་ཟ་ད། འདི་རེད་ཤི་ད་གཉིས་ཟ་མེད་ལས་ཐུ་མོ་རང་ཡིན། ང་ཡི་གཅིག་ཟ་ཡིན། ཨེ་པར་སྐད་མ་ལང་ད། པར་ཅན་ཁྱོད་རང་གཉིས་ཟ་ལོ། ང་གཅིག་ཟ་གི་གཅིག་པོ་རེད་ང་། བྱ་ཅི་འདུག་ཁྱོད་རང་གཉིས་ཟ་དེ་ལོ་ཚེ་མ་རེད། ཡ་ཡ་ཨ་ནི་ཚང་མ། ཁྱོད་རང་གཉིས་ཟ་ན་ང་གཉིས་ཟ་དེ་ཁྱད་ཅན། ཨོ་ཡ་ཡ་ཨ་ནི་ཚང་མ་ཤོར་སྟོན་གྱི་སྟོན་གྱི་ཆེ་བ་ད་ཉ་ཕ་ར་ད་སྣུམ་ཧྲག་དུས་སྟོན་གོ་ཟེར་བ། ཨོ་ཁེ་ཨ་ནི་སི་ཡུ། མི་ཚེ་སྟོབས་སྐྱེད་ལ་གཉིས་ཟེར་གི་ལ་གཉིས། མ་ཆི་ལི་ཕ་རའི། ནི་བཀྲ་ཤིས་གཡང་འཛོམས་ལ་གཅིག་མ་ཆོད་མེད་གསུང་གི་མོ་ར། ཡ་ཡ་ཨ་ནི་ཚང་མ་དང་རང་རེད། ཨ་ནི་ཉ་དེ། ཚང་མ་ལ་ཉ་གཉིས་གནང་གོ། ཉ་དེ་ཕ་ཊ་ཕ་ཊ་ཕི་ནིཤ་བཏང་གོ་ར། ཤུལ་ཐོན་གོ། ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ཨ་ནི་ག་ལ་གོ་རེད་ད། བི་ཌིའོ་དེ་དེ་ནས་མཚམས་བཞག་ཡིན། ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ངེད་ཀྱི་ནིའུ་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་། ངེད་ཀྱི་ང་ལ་སབ་སི་ཀ་རའི་བར་ཤེར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། འདི་ནང་བཞིན་ཨ་ནི་ད་སང་ཉིན་གྱི་བི་ཌིའོ་ག་རེ་སླེབས་ཡོད་མེད་ང་རང་གིས་གོ་ཚོད་མ་སོང་ར། ཨ་ནི་ཞུ་སྟོན་གྱི་སྟོན་གྱི་བྱེད་གོ། ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། Take care yourself. जय भारत, जय तिब्बत, བོད་རྒྱལ་ལོ།